ཐོག་མར་འདི་ལ་བོང་བུ་གྲོང་པ་ད་གང་ལ་གང་འཚམ་ཅིག་ཡོད་རེད། ཧ་ཅང་མང་པོ་ཡོད་མ་རེད། ཁོང་ཚོ་གིས་ཅིག་ག་རེ་ཟེར་ཤེའུ་གི་དགེ་ཚོགས་སྒྲུབ་ས། གསོན་པོ་གི་སྐུ་རིམ་སྒྲུབ་སའི་ཆེད་དུ་ལ་སྤྱི་ལོ་1994ལོ་ལ་སྤྱི་ཁང་གི་རྣམ་པ་ཟེར་ན་རེད། ཀ་མི་ཊི་ཧོལ་ཟེར་བ་ད་དབྱིན་ཇི་ཐོག་ཞུས་པ་ཡིན་ན་དེ་འདྲ་ཅིག་ཁོ་རང་ཚོ་གིས་བཙུགས་བྱས་རེད། དེ་ནས་ནི་བྱས་དུ་བྱས་ནས་རྒྱུན་སྐྱོང་འདྲ་བོ་བྱས། དམིགས་བསལ་ད་ལྟ་དགོན་པ་འདི་མ་རེད། སྔས་མ་གཞན་དག་ཅིག་ཡོད་རེད། ཅིག་ཁང་པ་དཀྱུས་མའི་བཟོ་འདྲ་བོ། ད་ཁང་པ་དཀྱུས་མ་ཟེར་ན་ཡང་ད་ཚོན་མདོག་བྱས་པ་ཡིན་ན་དགོན་པའི་གི་མདོག་ཡོད་པ་ཅིག་འདུག་བྱས་ནས་དེ་འདྲ་ཅིག་ཡོད་རེད། དེ་ནས་བྱས་ནས་རིམ་པ་བཞིན་དུ་ཁོ་རང་ཚོ་གི་རྒྱུན་སྐྱོང་བྱས་དུས་ཡིན། གནས་དེའི་རིང་ལ་2002ལོ་ལ་ཨ་ནི་མི་མང་གི་རེ་སྐུལ་རེད། ཨ་ནི་སྐྱབས་རྗེ་སྨན་རི་མཁན་སློབ་རྣམ་པ་གཉིས་ཞུ་དགོས་རེད། སྨན་རི་མཁན་རིན་པོ་ཆེ་དེ་ཞིང་གཤེགས་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་ཁོང་ཞུ་ཡ་རེད་ཞུ་གི་ཡོད་རེད། ཨ་ནི་སློབ་དཔོན་ཟེར་ན་རེད། དཔོན་སློབ་ཟེར་ན་སྨན་རིའི་ཡོངས་འཛིན་རྣ་བའི་སེང་གེ་དཔོན་སློབ་བསྟན་འཛིན་རྣམ་དག་ད་སང་ཁོང་བཞུགས་བསྡད་ཡོད་རེད། སྨན་རི་ཁྲི་འཛིན་33པ་ཞིང་གཤེགས་པ་རེད། ཁོང་རྣམ་པ་གཉིས་བཀའ་ཕེབས་གཞིར་བཟུང་གིས་ང་དེ་ལ་ཡོང་ནས་དེ་ད་དགོན་པ་ད་ལྟ་འདི་ཡོད་པ་དེ་རིམ་པས་བཞིན་དུ་རྒྱ་སྐྱེད་བཏང་སྟེ་ད་ལྟ་འདི་ཡོད་བཞག་པ་ད་ག་རང་རེད་དེ་ཡོད་རེད། ཨོ་དགོན་པ་མཚན་ལ་གཡུང་དྲུང་ལྷ་རྩེ་ཟེར་རེད། གཡུང་དྲུང་ལྷ་རྩེ་བོན་དགོན་ཟེར་རེད། ང་ཚོ་ད་ལྟ་འདི་དགོན་པ་ཆགས་ས་དེ་བསོད་ནམས་གླིང་གཞིས་སྒར་དང་པོ་གི་ཁྱབ་ཁོངས་འདྲ་བོ་རེད། ཨ་ནི་ལྕོག་ལམ་ཟེར་ཟམ་པ་དང་ཐག་ཉེ་བོ་བྱེད་དུས་ཨོ་འདུག་སེ་གནས་བསྡད་ཡོད་རེད། ང་ཚོ་མ་དགོན་དེ་ང་རང་ལྟ་བུ་ཆ་བཞག་ན་སློབ་པ་སློབ་གཉེར་བྱེད་ས་རྒྱལ་བ་སྨན་རིའི་དགོན་ད་ལྟ་གོང་དུ་ཞུས་པ་ནང་ལྟར་རེད། བོན་གྱི་གདན་ས་ཆེན་མོ་སོ་ལན་ནས་ཡོད་ཆགས་པ་དེ་ནི་སློབ་པ་སློབ་གཉེར་བྱེད་དུས་ཙང་ནི་ཨ་ནི་དེ་གི་ཡན་ལག་འདྲ་བོ་ཞིག་ཆགས་བསྡད་ཡོད་རེད། མ་དགོན་འདྲ་བོ་དེ་རེད་བསྡད་ཡོད་རེད། སྤྱིར་བཏང་སྤྱི་ལོ་1988ལོ་སྤྱི་ཟླ་4པའི་ཏ་རིག་20ཡིན་ས་ཡོད། ང་དེ་དུས་སློབ་གཉེར་རེད། རྒྱལ་བ་སྨན་རིའི་དགོན་དེ་ན། ཨ་ནི་དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་བསྐྱངས་དུས་ཙང་ནས་ཁྱེད་རང་ཚོ་བོན་པོ་ཅིག་དགོན་པ་འདྲ་བོ་བསྟི་གནས་དེ་ཅིག་གཞིས་ཆགས་ཆེ་ཁག་ཅིག་ཡོད་པ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་རེད་བཀའ་ཕེབས་ཡོད་རེད། ངས་དེ་ཁོང་གི་བཀའ་དགོངས་སྐབས་དེ་དུས་ནས་བཟུང་དེ་གལ་ཆེན་པོ་ཅིག་དཔེ་ཞེ་པོ་མཐོང་སྣང་ཆེན་པོ་བྱུང་ནས་ད་ང་ཚོ་དཔེ་ཅིག་ཡོད་རེད། དཔའ་མེད་ན་དམག་མི་ཚུད་ཟེར་རེད། ད་དཔའ་མེད་ན་དམག་མི་ཡིན་མདོག་བྱེད། སྤོབས་པ་ཆེ་ན་འགྲོ་དགོས་ཟེར་བ་ནང་ལྟར་གྱི་ང་རང་ད་དངོས་གནས་དེ་གལ་ཆེན་པོ་འདུག་བསམ་ནས་དེ་འདྲ་ཞིག་སེམས་ལ་བཅངས་ནས་ཁོང་གི་བཀའ་དེ་དེ་ས་གནས་འདི་ལ་ད་ཅིག་ཁོང་དེ་སོང་རྒྱ་གར་ལྷོ་ཕྱོགས་ལྟ་བུ་ཡིན་ན་ཡག་པོ་ཡོད་རེད། དེ་འདྲ་བཀའ་ཕེབས་ཡོད་རེད། སྐབས་དེ་དུས། ཅི་སྟེ་ད་ལྷོ་ཕྱོགས་སུ་གས་མར་དེ་ཡིན་ན་ད་བོད་པ་མང་ས་ཅིག་རེད། བོན་པོའི་ཆོས་ལུགས་དེ་ད་ལྟའི་ཡོད་བཞག་པའི་བོན་ལ་སྤྱོད་པའི་བོན་པོ་ཙམ་མ་ཡིན་པ། སྤྱིར་བོད་པ་ཡོངས་རྫོགས་ཕྱོགས་ཀྱི་ཕམ་ཉེས་ཡང་ཉེས་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་ཅིག་དང་ཕུགས་རྩ་ཅིག་རེད་དེ་ཡོད་རེད། བྱས་ཙང་གཅིག་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཞན་དག་ཅིག་ལ་དྭགས་འདི་སྔར་སྔས་མ་ཆ་བཞག་པ་ཡིན་ན་ཞང་ཞུང་གི་ས་ཆ་དང་འབྲེལ་ཡོད་པ། ལོ་རྒྱུས་ལྡན་པའི་བོན་པོ་དང་འབྲེལ་ཡོད་པ་གལ་ཆེན་པོ་ས་གནས་གནད་འགག་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་དུ་མ་ཅིག་ལ་བརྟེན་ནས་ད་སྤྱིར་ས་གནས་འདི་ལ་ཡོད་པའི་བོན་པོ་གཅིག་པུ་ཙམ་མ་ཡིན་པ། བོད་པ་ཡོད་དོ་ཅོག་དེ་ནས་ད་ལྟ་ས་གནས་འདིའི་ཡུལ་མི་དེ་ནང་བཞིན་ཕྱི་ལོགས་སུ་དང་སུ་ཡིན་ན། རང་སོ་སོ་གི་བོད་ཀྱི་མེས་པོའི་ཆོས་དེ་སྤྱི་ཚོགས་སྟེང་ལ་སྡིངས་ཆ་གཅིག་ལ་སྟེང་ལ་ངོ་སྤྲོད་བྱེད་ཡ་གཅིག་དང་ཨིན་ཕོར་མེ་ཤོན་ཟེར་ར་ངོ་སྤྲོད་དེ་འདྲ་གཅིག་གི་གོ་སྐབས་ཅིག་བསྐྲུན་ཐུབ་ན་ཡག་པོ་འདུག་བསམ་པ་ཞིག་བྱུང་ནས་ང་རང་སྤོབས་པ་དེ་བྱས་ནས་ས་གནས་འདི་ལ་གར་ཅིག་འཛུགས་སྐྲུན་བྱེད་དགོས་རྒྱུ་མཚན་གཅིག་དམིགས་ཡུལ་དེ་འདྲ་ཞིག་ཡིན། ང་ཚོ་འདི་ལ་དམིགས་བསལ་ད་ལྟ་བར་དུ་ལ་གྲྭ་པ་ཟེར་དམིགས་བསལ་ཡོད་མ་རེད། ད་ང་ཚོ་སྤྱི་ཡོངས་ཀྱི་བོད་པ་ཡོངས་རྫོགས་འགྲོ་སྟངས་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། སློབ་ཕྲུག་མི་འབོར་དེ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ནས་ཡར་འཚར་ལོངས་རིམ་པ་བྱུང་བ་བཞིན་དུ་ད་བསྡད་ས་གཅིག་ལ་གནས་ཐུབ་ཀྱི་མ་རེད། སྔོན་མའི་སྤྱི་ཚོགས་འདྲ་གི་མ་རེད། སློབ་པ་སློབ་གཉེར་བྱེད་སློབ་སྦྱོང་བྱེད་ག་འགྲོ་གི་རེད། རྒྱལ་ཁབ་གཞན་དག་ལ་འཚོ་བའི་ཆེད་དུ་འགྲོ་གི་རེད། གང་ལྟར་དེ་གནས་ས་གཅིག་གནས་མི་ཐུབ་དུས་མི་འབོར་དེ་གྲངས་ཉུང་ཆགས་འགྲོ་གི་ཡོད་རེད། བྱས་ཙང་སྤུ་གུ་དེ་ཚོ་སྔོན་མའི་དུས་ཚོད་ཆ་བཞག་པ་ན་སྤུ་གུ་གང་གང་ཡོད་པ་དེ་ལ། སོ་སོ་གི་བོན་པོ་གི་ལོ་རྒྱུས་ཁ་འདོན། ཨ་ནི་བྲིས་གཟུགས་དག་ཡིག་དེ་འདྲའི་གི་བསླབ་ཀྱི་ཡོད། དམིགས་བསལ་གྱི་དགུན་ཁའི་གུང་སེང་དང་སྟབས་བསྟུན་ད་ལྟ་ང་ཚོ་འདི་ལ་ཡོད་པ་སྤུ་གུ་མང་ཆེ་བ་ད་མང་ཆེ་བ་མ་ཆ་ཚང་ཟེར་ན་འགྲིག་གི་ཡོད་ཀྱི་རེད། ཕལ་ཆེར་ཊི་སི་ཝི་སློབ་གྲྭ་ལ། ལ་དྭགས་ཊི་སི་ཝི་སློབ་གྲྭ་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ཁོང་ཚོ་གུང་སེང་དེ་དགུན་ཁ་རེད་དེ་ཡོད་རེད། དེ་འདྲའི་སྟབས་བསྟུན་བྱས་ནས་ངེད་ཀྱི་དེ་ལ་དེང་སང་སྐད་ལ་ཀྲུའུ་ཤུན་ཟེར་གི་འདུག་ང་ཚོ་འདྲ་བྱས་ན་སློབ་ཁྲིད་བྱས་ནས་བར་གསེང་ད་ག་དུས་ཡུན་ཟླ་བ་3རིང་དེའི་ནང་ལ་དེ་འདྲའི་ཆེད་སློབ་ཁྲིད་བྱས་ནས་ངས་དེ་འདྲའི་རྒྱུན་བསྐྱངས་ནས་ཁོང་ཚོ་ལ་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་སྐྱོང་གི་ཞབས་འདེགས་ཞུས་པའི་ཁུངས་བྱས་དེ་འདྲ་གནས་བསྡད་ཡོད་རེད་དེ། དེང་སང་ལྟ་བུ་ཆ་བཞག་ན་ད་སློབ་གྲྭ་ད་གིན་ཞུས་པ་ནང་ལ་ད་ཕྱི་ལོགས་སོང་ཀོ་ལེཇ་ཡར་མར་འགྲོ་དུས་ཉུང་དུ་འགྲོ་ནས་ཞེ་དྲག་ཞེ་དྲག་ཡོད་མ་རེད། བྱས་ཙང་དེ་ལ་ཅིག་གཏན་འཇགས་ཀྱི་གྲྭ་པ་གི་བཞུགས་གནས་དང་དེ་ཚོ་གང་ཡང་ཡོད་མ་རེད། དེ་མེད་དུས་ཙང་དེ་ལ་འཚོ་བའི་གི་མཐུན་རྐྱེན་སྒྲུབ་སྟངས་ཡང་སུ་གས་འབུལ་དགོས་ཡ་སུ་གས་ཡོད་མ་རེད་བ། ཡིན་ན་ཡང་ད་ང་ག་ལེ་ག་ལེ་ཅིག་ཐིགས་པ་རིམ་བརྩེགས་ཟེར་ན་རེད། གོམ་པ་རིམ་བགྲོད་ཟེར་ན་དེ་ལ་ཞུགས་མཁན་མཐུན་རྐྱེན་ཅིག་གོ་འགྲིག་པ་ལ་སོགས་པ་བྱུང་ན་ཨ་ནི་གྲྭ་པ་ཞུགས་མཁན་ཡིན་ན་དེ་འཆར་གཞི་འདྲ་བོ་དེ་འདྲ་ཡོད། བསོད་ནམས་གླིང་གཞིས་ཆགས་གྲོང་པ་15་ཡར་མར་ཅིག་ཡོད་རེད། ཨ་ནི་མི་འབོར་བརྩིས་པ་ཡིན་ན་མི་འབོར་དེ་ཕལ་ཆེར་100་ལ་མ་ཟིན་ཙམ་ཡོད་རེད། ཡིན་ན་ད་ཚང་མ་ད་ལྟ་བསྡད་ཡོད་རེད་ཟེར་ན་ད་ཡོད་མ་རེད། ད་ཅི་གོང་དུ་ཞུས་པ་ནང་ལྟར་རེད། དེ་བོད་པ་ཚང་མའི་གི་གནས་སྟངས་རེད། ད་ཡར་མར་འཚོ་བའི་མཐུན་རྐྱེན་རེད། སློབ་སྦྱོང་རེད། ཕྱོགས་གང་ཅིའི་ཐད་ནས་ད་ནང་འདི་ན་ཡིན་ན་ད་གཞན་དག་འགྲོ་མཁན་དེ་འདྲ་ཡོད་རེད། གང་ལྟར་སྤྱི་ཡོངས་ཆ་ནས་དེ་འདྲ་ཅིག་ཡོད་དེ་ཡོད་རེད། དེ་ཚོའི་རྣམ་པ་ཚོ་མང་ཆེ་བ་ག་ནས་ཕེབས་པ་རེད་ཟེར་ན། 59། 60་ཐམ་པའི་ལོ་ཡིན་གྱི་རེད། 60་ཐམ་པ་དང་60་རག་གཅིག་ལོ་ལ་འདི་ལ་དྭགས་ས་མཚམས་ནས་ཚུར་ཕེབས་མཁན་ཤ་སྟག་རེད་དེ་ཡོད་རེད། དེ་ཚོ་ག་བ་ནས་རེད་ཟེར་ན། ད་ལྟ་ང་ཚོ་གྲོང་པ་མང་ཆེ་བ་ཅིག་ནག་ཆུ་ནས་རེད་དེ་ཡོད་རེད། ཨ་ནི་གྲོང་པ་གཅིག་གཉིས་ཅིག་ཡོད་ས་འོ། 59 60་སྐད་ཆ་རེད་ད། ཆབ་མདོ་ནས་རེད། ད་ལྟ་ཁྱུང་པོ་སྟེང་ཆེན་ཟེར་ས་དེ་ནས་རེད། མི་འབོར་མི་ཡོད་ད་ཡོང་ཁུངས་ཅིག་ཡོད་ར། འོ་དེ་འདྲ་རེད་དེ་རེད་དེ་ཡོད་རེད། སྐུ་རྟེན་གཙོ་བོ་ད། རྣམ་མཁྱེན་རྒྱལ་བ་གཤེན་རབ་མི་བོ་བཞུགས་ཡོད་རེད། མདོར་བསྡུས་ནས་མཚན་ཞུས་པ་ན་སྟོན་པ་གཤེན་རབ་བཞུགས་ཡོད་རེད། སྤྱིར་བཏང་བོན་པོ་གི་སྐུ་འདྲ་ད་སྤྱིར་བཏང་ད་དཔེ་མང་པོ་རེད་བ། ཡིན་ན་ད་བསྟན་པའི་གཙོ་བོ་སྟོན་པ་གཤེན་རབ་མི་བོ་ཟེར་རེད། ཨ་ནི་སྟོན་པ་གཤེན་རབ་ཞུས་པ་དེ་གཤེན་ཟེར་དེ་ང་ཚོ་འདྲ་བྱས་ན་རིགས་ཟེར་བ་རེད་བ། ཤཱཀྱ་ཟེར་དུས་རིགས་ཅིག་ར། རྒྱ་གར་སྐད་ལ་མ་ཚང་ཛད་ཟེར་ར། ཛད། རིགས་རེད་དེ་ཡོད་རེད། གཤེན་ཟེར་དེ་རིགས་རེད། རིགས་ནང་ནས་ང་ཚོ་གཤེན་བྲུ་ཤུ་དཔག་སྨད་ཟེར་དུས་བླ་མའི་གི་གདུང་རྒྱུད་བརྩི་གི་ཡོད་རེད། འདི་གཤེན་ཚང་ཟེར་དེ་གྲྭ་པ་བླ་མ་བྱས་བྱུང་རུང་སྡོམ་པ་ཞུས་རུང་མ་ཞུས་རུང་གང་ལྟར་གཤེན་གྱི་གདུང་རྒྱུད་ཡིན་གྱི་མི་ཅིག་ཡིན་མི་ཟེར། ད་ཁ་ཐུག་ཞེ་ས་མ་ཞུས་ན་དེ་བླ་མ་བརྩི་གི་རེད། ང་ཚོ་དཔེ་རྩ་ཆེན་པོ་བརྩི་གི་རེད། ད་ལྟ་བོད་ལ་དེ་གདུང་རྒྱུད་ཡོད་རེད། དེ་ན་དབུས་གཙང་ལ་ཡོད་རེད། གཙང་ནང་ཁོངས་གཏོགས་རེད། འདི་འཁྲུངས་ས་དེ། སྟོན་པ་གཤེན་རབ་མི་བོ་ཟེར་དེ་ང་ཚོ་བསྟན་པའི་གཙོ་བོ་རེད། སྤྱིར་བཏང་གི་སྟོན་པ་དེ་ལ་ག་རེ་བོན་སྐུ་རྫོགས་སྐུ་སྤྲུལ་སྐུ་གསུམ་ཆ་ལུགས་གསུམ་ཡོད་རེད། ཨ་ན་འདི་ལྟ་བུ་ཆ་བཞག་ན་རྫོགས་པའི་སྐུ་ཡི་ཆ་ལུགས་རེད། ཨ་ནི་ཞི་བྱེད་13་གྱིས་བརྒྱན་པ་ཟེར། ད་དེ་གཟའ་དྲུག་ཟེར། ད་ཚང་མ་དེ་རྒྱན་ཆ་དེ་གཅིག་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་དེ་གཡུང་དྲུང་ཕྱག་ཤིང་ཟེར་རེད། ཕྱག་ལ་བསྣམས་བཞག་པའི་དེ་གཡུང་དྲུང་གཉིས་འདུག་ད་དེ་ལ་འགྲེལ་བཤད་སྤྱིར་བཏང་དཔེ་རྒྱ་ཆེན་པོ་ཡོད་རེད། ད་ད་ལྟ་དུས་ཚོད་སྟབས་བསྟུན་པ་མདོར་བསྡུས་ཞུས་པ་ཡིན་ན། འདི་གཡུང་དྲུང་གཉིས་དེ། གཡུང་དྲུང་ཟེར་དེ་སྤྱིར་བཏང་ཆ་དེ་འགྲེལ་བཤད་ག་རེ་སྐྱོན་དགོས་ཟེར་ན། གཡུང་ནི་སྐྱེ་བ་མེད་པ་ཟེར་རེད། དྲུང་ནི་འགག་པ་མེད་པ་ཟེར་རེད། དོན་དག་རྡོག་རྡོག་སྟོང་པ་ཉིད་ཟེར་ར། གནས་ལུགས་དེ་ལ་བརྗོད་དགོས་རེད། གནས་ལུགས་དེ་ལ་སྐྱེ་འགག་གཉིས་སུ་མེད་པ་རྒྱུ་མཚན་གྱིས་ད་ལྟ་གཡུང་དྲུང་གཉིས་དེ་གནས་ལུགས་ཀྱི་བརྡ་མཚོན་བྱེད་ངོ་བོ་ཡིན་ཟེར་དགོས་རེད། འོ་དེ་ལ་དམིགས་བསལ་དེ་འདྲ་ཅིག་རེད། ད་མདོར་བསྡུས་ཞུས་པ་ཡིན་ན། ད་ནི་འདི་ལ་འདི་བཞུགས་དུ་ཡོད་རེད། བོན་པོ་གི་བཀའ་འགྱུར་བཞུགས་དུ་ཡོད་རེད། འདི་པར་རྩ་མ་དཔེ་ངོ་མ་དེ་འདི་ལ་ལོ་རྒྱུས་དཔེ་མང་པོ་ཡོད་རེད། འདིའི་དོན་དག་ལ་ད་ངས་ཏག་ཏག་ཞུ་ཡ་མི་འདུག་མི་དྲུག་བདུན་ཙམ་ཅིག་སྲོག་འགྲོ་ཡོད་རེད། ག་འདྲ་ཞིག་འགྲོ་རེད་ཟེར་ན། ཁ་མཐུན་འཆམ་མཐུན་ཁ་མཐུན་བྱས་ནས་སྦས། སྦས་དུས་ཙ་ནས་ཨ་ནི། ད་གཞན་དག་གསང་བ་ག་འདྲ་ཧ་གོ་བས་ན། གང་ལྟར་སྦས་ཡོད་པ་ཧ་གོ་དུས་མི་གཅིག་ལ་གྲི་རྩེ་གཏུག་གཏུག་གཏུག་སྲོག་ཐོག་འགྲོ། ཁོ་རྩ་ནས་ཁ་ཐོན་ཡོད་མ་རེད། དེ་ཡང་བསྐྱར་གཉིས་པ་གསུམ་པ་གང་ལྟར་མཐའ་མའི་དུས་ཙམ་ད་ངས་ཏག་ཏག་ཞུ་ཤེས་མ་སོང་། དེ་ཡིན་ན་མི་གཅིག་ཡིན་ན་གཉིས་ཐུག་དུས་ཙ་ནས་དེ་མཆོད་རྟེན་རང་མ་ཐོབ་སོང་རེད། འདི་བཀའ་འགྱུར་དེ་བྱུང་རྩ་དེ་ག་རྒྱ་ཚང་ཟེར་རེད། ནག་ཆུ་ནང་ཧོར་སྤྱི་ཁྱབ་རྒྱལ་པོ་གི་བློན་པོ་རེད། ད་ཡོངས་གྲགས་དེ་ག་རྒྱ་འགྲམ་ནག་ཟེར་མཁན་ཅིག་གོ་མྱོང་ང་། གྲོང་པ་དེ་ཚང་གི་རེད། ག་རྒྱ་འགྲམ་ནག་གི་ཡབ་དེ་ལ་ག་རྒྱ་བསྟན་དར་ཞུ་གི་རེད། ཁོང་རིགས་ཀྱི་ག་རྒྱ་འགྲམ་ནག་གི་སྐུ་མཆེད་མཁས་གྲུབ་གཉིས་ལྡན་གྱི་བླ་མ་ག་རྒྱ་ཁྱུང་སྤྲུལ་འཇིགས་མེད་ནམ་མཁའི་རྡོ་རྗེ་ཟེར་གི་རེད། གཡུང་དྲུང་རྒྱལ་མཚན་ཞུ་བ་ཞིག་ད་ལྟ་སྟོད་མངའ་རིས་ལ་དགོན་པ་བཞེངས་ཡོད་རེད། གུར་ཁྱམས་ཟེར། ཨོ་ཁོང་གི་གྲོང་པ་དེ་ནས་ནི་བཀའ་འགྱུར་དེ་མར་མདོ་སྨད་ཕྱོགས་ལ་ཉག་རོང་ཁོག་ལ་གདན་འདྲེན་ཞུས་འདུག་ཟེར་ནས་མ་རྩ་མ་དཔེ་དེ་བཀའ་དྲིན་གྱིས་ད་ད་ལྟ་འཛམ་བུ་གླིང་ལ་བོན་པོ་བཀའ་འགྱུར་ཡོད་རེད་ཟེར་ཁྱབ་བསྒྲགས་དེ་འདྲ་བྱས་གནས་དེ་རུ་མ་གཏོགས་པ་དེའི་གལ་སྲིད་ཉི་མའི་དགྲ་ཡི་ལག་པ་ཟེར་གོ་རེ་མེད་པ་ཆགས་སོང་། ད་གང་ལྟར་དེ་བཀའ་འགྱུར་མེད་པ་ཆགས་སོང་། འཇའ་ཡལ་སོང་རེད། ཨོ་དེ་གི་མ་རྩ་དེ་བཞག་པ་ཅིག་ད་བཀའ་འགྱུར་དེང་སང་མང་པོ་ཅིག་དེབ་གཟུགས་ཡིན་ན་རེད། དཔེ་གཟུགས་ཡིན་ན། ད་འདི་ལྟ་བུ་ཆ་བཞག་ན་དཔེ་གཟུགས་རེད་དེ་ཡོད་རེད། དེ་ཡོག་དེ་ཚོ་ནི་དེ་འདི་བསྟན་འགྱུར་ཁ་ཤས་ཅིག་ཡོད་རེད། དེ་ན་བསྟན་འགྱུར་ཆ་ཚང་བ་ཅིག་ཡོད་མ་རེད། ད་ལྟ་ང་ཆ་ཚང་བ་སླེབས་ཐུབ་མ་སོང་། ཨོ་ཅིག་ད་སླེབས་ཡས་ཡོད། ཨོ་འདུག་སེ་ཅིག་རེད། དེ་ནི་གཡུང་དྲུང་སྐོར་ལས་མཆོད་རྟེན་ཟེར་ཞུས་པ་རེད། ད་ཟངས་ལས་གྲུབ་པ་རེད། འདི་རྒྱུ་ཟངས་ཡིན་པ་ལ་དངུལ་ལས་གྲུབ་པའི་གཡུང་དྲུང་སྐོར་ལས་མཆོད་རྟེན་གཅིག་པ་རེད། ད་གཡུང་དྲུང་སྐོར་ལས་མཆོད་རྟེན་ཟེར་ཡས་དེ། མཆོད་རྟེན་ཟེར་ཡས་དེ་སྤྱིར་བཏང་ཐུགས་ཀྱི་རྟེན་རེད། སྐུ་གསུང་ཐུགས་ཀྱི་ནང་ཐུགས་ཀྱི་རྟེན་ཟེར་དུས་དེ་ཚབ་ཟེར་མཁན་འདྲ་ཅིག་རེད་བ། སྟོན་པའི་གི་ཐུགས་ཀྱི་ཚབ་འདྲ་བོ་རེད་འདུག་ཞེས། སྤྱིར་བཏང་མཆོད་རྟེན་ལ་360་ཟེར་ཞུ་གི་ཡོད་རེད། དེའི་ནང་ནས་ད་ང་ཚོ་གི་ལག་ལེན་བསྟར་ནས་འབུར་དུ་དོད་པ་རིས་སུ་བྲིས་པ་ཟེར་ན་རེད། ད་གང་ལྟར་དངོས་པོ་མེ་ཏྲི་ལ་ཡོད་བཞག་པ་འགྲུབ་བཟོ་ཡ་ཡོད་པའི་རྒྱུ་དེ་120་ཡོད་རེད། མཆོད་རྟེན་མི་འདྲ་མི་འདྲ་མི་འདྲ་ཡོད་རེད། ད་དེ་གཡུང་དྲུང་སྐོར་ལས་མཆོད་རྟེན་ཟེར་སྟབས་བདེ་ཤོས་བསྡུས་ཤོས་རེད། པ་རྒྱ་ཆེན་པོ་ད་ལྟ་ཞུ་ཡ་དེ་ཆེ་ཤོས་དེ་བཀྲ་ཤིས་སྒོ་མང་མཆོད་པའི་རྟེན་ཟེར་ཡོད་རེད། བཀྲ་ཤིས་སྒོ་མང་མཆོད་པའི་རྟེན་ཟེར་དཔེ་རྒྱ་ཆེན་པོ་ཡོད་རེད་ལ། དེ་ནང་ལོགས་ལ་ལྷ་ཁང་བྱས་ནས་བཞེངས་བཞག་པ་ད་ལྟ་མདོ་སྨད་སྣང་ཞིག་དགོན་ཟེར་དེ་ལ་དེ་འདྲ་རྒྱ་ཆེན་པོ་བཞེངས་བཞག་ཡོད་རེད། གཞན་དག་མཆོད་རྟེན་དེ་ཚོ་360་ནང་ནས་ད་120་བྱས། ལྷག་མ་དེ་ཚོ་ད་ལྟ་ད་ང་ཚོ་དམིགས་རིམ་དང་བསྐྱེད་རིམ་ཐོག་དེ་འདྲའི་དམིགས་རིམ་ཐོག་འགྲུབ་ཡ་ཡོད་པའི་གི་ མཆོད་རྟེན་གྱི་རྣམ་གྲངས་དེ་འདྲ་ཆགས་བསྡད་ཡོད་རེད། གཅིག་བྱས། ཨ་ནི་དེ་རྒྱལ་བ་མཉམ་མེད་ཆེན་པོ་ཞུས་རེད། དེ་དུས་རབས་15་རྒྱལ་བ་ཙོང་ཁ་པ་དུས་མཉམ་གཅིག་པ་རེད། འཁྲུངས་ཡུལ་དེ་རྒྱ་རོང་ནས་རེད། དེ་ང་ཚོ་རྒྱལ་བ་སྨན་རི་གི་མཁན་རབས་དང་ཤོས་དེ་རེད། སྨན་རི་ཟེར་དེ་ཞུ་བ་དེ་ཐམས་ཅད་ང་ཚོ་གི་གྲྭ་ས་དང་ཤོས་དེ་རེད། བོད་ལ་ཆ་བཞག་པ་ན་གཙང་ན་ཡོད་རེད། ད་ལྟ་རྒྱ་གར་ཆ་བཞག་པ་ན་སོ་ལན་ན་ཡོད་རེད། བོད་ཡོད་པ་དེ་གཙང་བཀྲ་ཤིས་སྨན་རི་དགོན་ཞུས་པ་རེད། ད་ལྟ་དེ་ཡོད་པ་དེ་དཔལ་གཤེན་བསྟན་སྨན་རི་དགོན་ཟེར། ད་ཐ་སྙད་བཏགས་དང་དོན་དག་ད་ག་རང་དགོན་པའི་ཚབ་དེ་རེད་དེ་ཡོད་རེད། ཨ་ནི་འདུག་བྱས་དེ་གི་ཡན་ལག་ལྟ་བུ་ཆ་བཞག་ན་ད་ལྟ་ད་ཁྱེད་རང་རྣམ་པ་ཚོ་དེ་ཕེབས་རེད། འདི་ང་ཚོ་སྨན་རི་དགོན་པ་གི་ཡན་ལག་ཡོད་རེད་དེ་ཡོད་རེད། དེ་ནང་བཞིན་གྱི་ལྡེ་ར་ལྡུན་ལ་བོན་པོ་དགོན་པ་ཡོད་རེད། འོ་དེ་ནས་ད་བོན་པོ་དགོན་པ་གཞན་དག་ཞུས་པ་ཡིན་ན་ད་ལྟ་སི་ཀིམ་ལ་བོན་པོ་དགོན་པ་གཉིས་ཡོད་རེད། ནེ་པ་ལི་ལ་ད་ང་ཚོ་དངོས་གནས་བཤད་སྒྲུབ་ཀྱི་སྡེ་གཉིས་ཀ་ཟུང་འབྲེལ་བ་ཕུན་སུམ་ཚོགས་པ་ཡང་དཔལ་ཁྲི་བརྟན་ནོར་བུ་རྩེ་ཞུས་པ་དགོན་པ་ཡོད་རེད། ད་དགོན་པ་བོན་པོ་དགོན་པ་ཡོད་བཞག་པ་ནང་ནས་དེ་རྣམ་པ་གཉིས་ད་ལྟ་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་གཅིག་བྱས། ད་ནང་མ་དགོན་སྨན་རི་དགོན་པ་གཉིས་ནང་ནས་ད་བཤད་སྒྲུབ་སློབ་གཉེར་རྒྱུན་བསྐྱངས་ནས་ད་ལྟ་བར་དུ་ལ་དགེ་བཤེས་མང་པོ་ཅིག་སྐྱེད་སྲིང་བྱས་པ་མ་ཟད་པའི་ཕྱི་ལོགས་རྒྱལ་ཁབ་རེད། ནང་ལོགས་རེད། བལ་ཡུལ་རེད། བལ་ཡུལ་ནང་ལོགས་ལ་གློ་དོལ་པོ་རེད། དེ་ནང་བཞིན་བོད་ལ་ལ་སོགས་པ་ལ་དགེ་བཤེས་མང་པོ་དང་སྒྲུབ་གྲྭ་སློབ་གཉེར་བྱས་ནས་སྒྲུབ་གྲྭ་ཐོན་བཞག་པ་བྱས་ནས་དང་ད་ལྟ་བར་དུ་ཁོང་རྣམ་པ་ཚོ་གིས་ད་རང་རང་ས་གནས་ལ་ཅིག་རང་རང་གི་དཔག་ཚོད་ཅིག་གི་སོ་སོའི་ནུས་པ་ལ་དཔག་པའི་གང་ལྟར་ད་འཆད་རྩོད་རྩོམ་གསུམ་རེད། སློབ་གཉེར་རེད། ད་ཅིག་ཆོས་ཕྱི་ལོགས་ལ་ཆོས་ཚོགས་བཙུགས་ཡ་དེ་འདྲ་གང་ལ་གང་འཚམ་དེ་འདྲ་ཡོད་དེ་ཡོད་རེད། འོ་འདུག་ཞུ་ཡ་དང་དེ་འདི་ནི་ད་དེ་བསྟན་འགྱུར་གྲས་ཀ་རེད། དེ་ད་ལྟ་མཉམ་མེད་ཤེས་རབ་རྒྱལ་མཚན་ཞིག་ད་ལྟ་ངས་འགྲེལ་བཤད་རྒྱག་སོང་། མཉམ་མེད་ཡབ་སྲས་གསུམ་ཞུས་པ་དེ་རེད། འོ་ད་ལྟ་དེ་བྱས་སྨན་རི་མཁན་རབས་དང་ཤོས་དེ་རེད། ད་ལྟ་བར་དུ་སྨན་རི་གི་མཁན་རབས་34་པ་རེད། དེ་རེད། རྟགས་རིགས་དེ་ང་ཚོ་དེ་རྟགས་རིགས་ཀྱི་ལམ་འགྲོ་དགོས་རེད་བ། ངས་དུས་རྒྱུན་རྩེད་མོ་འདྲ་བོ་ཞིག་ལབ་ཀྱི་ཡོད་མཚམས་མཚམས། ག་རེ་ཟེར་ན་སྨན་རི་རྟགས་རིགས་འབྲི་ཡ་དེ་དུས་རབས་14་15་ནས་སྐབས་དེ་དུས་ནས་དམངས་གཙོ་གི་རིང་ལུགས་འགྲོ་བསྡད་ཡོད་རེད། རྟགས་རིགས་ཟེར་ན་ད་ཞེ་ས་མ་ཞུས་པ་ན་ཨེ་ལེག་ཤན་འདྲ་བོ་རེད་ཅི་ར། ད་ཡིན་ན་དེ་ཏོག་ཙམ་འདྲ་གི་མ་རེད། ང་ཚོ་ཡི་དམ་སྒྲུབ་མང་པོ་བྱས་དེ་འདི་བྱས་ནས་སྒྲུབ་ནས་སྲུང་མ་སྒྲུབ་བྱས་ནས་དེ་ནས་རྩེ་ཕུད་དེ་དང་པོ་རྟགས་རིགས་སྤྲད་དེ་སྔོན་འགྲོ་དངོས་གཞི་ཟེར་བའི་བཟོ་འདྲ་བོ། དེ་ནས་མཐའ་སྡོམ་གཉིས་ནང་ནས་གཅིག་དེ་ནས་གཅིག་བབས་ཀྱི་རེད། དང་པོ་དགེ་བཤེས་ཡིན་པ་གང་ཞིག་ལ་ཨ་ནི་མཚན་རྟགས་ཚུར་བྲིས་བྱས། དེའི་ནང་ནས་གཉིས་བྱས། གཉིས་ནང་ནས་ཡང་བསྐྱར་ཅིག་བྲིས་དུས་ཙམ་དེ་གཅིག་དེ་ད་ལྟ་རྒྱལ་བ་སྨན་རི་གི་ཁྲི་འཛིན་བོན་པོ་ཡོངས་རྫོགས་ཀྱི་ད་གཙུག་གི་ནོར་བུ་ལྟ་བུའི་མི་ཁོག་པའི་སྙིང་ལྟ་བུ་གི་ད་བླ་མ་ཆགས་ཀྱི་ཡོད་རེད། ད་དེ་ལ་རིགས་རུས་པ་གང་ཡང་ཡོད་མ་རེད། རྒྱུ་ཆེ་ཆུང་གང་ཡང་ཡོད་མ་རེད། ཡོན་ཏན་ཆེ་ཆུང་གང་ཡང་ཡོད་མ་རེད། གང་ལྟར་ད་ག་རེ་དགོས་ཀྱི་རེད་ཟེར་ན་གཙོ་བོ་ངའི་རྩ་བའི་བླ་མ་གིས་གསུང་གི་རེད། སྨན་རི་མཁན་པོ་ཟེར་རྩ་བའི་ད་ཅིག་ད་གང་ལྟར་ཅི་ཐད་ནས་སློབ་སྦྱོང་གང་ལ་ཕུན་སུམ་ཚོགས་པ་ཡོད་ན་ད་ཞུ་མ་དགོས་ལ། གཙོ་བོ་ཆེ་ཤོས་དེ་སྡོམ་པ་དེ་དངོས་གནས་ད་སྡོམ་རྒྱུན་བྱེད་པ་ལ་གསེར་གྱི་ཕྲེང་བ་ནང་བཞིན་མ་ཉམས་པ་དྲི་མ་མ་བསླད་པ་དེ་འདྲ་ཅིག་གཙོ་བོ་དགོས་ཀྱི་རེད་ཟེར། ཆུ་ལམ་ཞུགས་དང་རྡོ་ལག་བརྒྱུད་ཟེར་གང་ལྟར་འདུལ་བའི་གི་བརྒྱུད་རིམ་དང་ལས་སྣེ་ཞིག་དེ་བརྒྱུད་དགོས་ར། བརྒྱུད་རིམ་འོ་དེ་གཙོ་བོ་གལ་ཆེན་པོ་དེ་འདྲ་ཅིག་ལ་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་མ་གཏོགས་པའི་གཞན་གཅིག་སྤྲུལ་སྐུ་ཡིན་དགོས་ཡ་གཅིག་དང་གཅིག་རིགས་མཐོན་པོ་ཡིན་དགོས་ཡ་དེ་གལ་ཡོད་མ་རེད། བྱས་ཙང་ད་དམངས་གཙོ་ཟེར་དེ་དུས་སྐབས་སུ་ལ་ཁོ་གང་ལྟར་འགྲོ་གི་ཡོད་རེད། འོ་དེ་ཞུ་ཡ་གཅིག་རེད། ད་འདི་ཡ་བསྟན་འགྱུར་གྲས་ཀ་རེད་དེ་ཡོད་རེད། པོད་ཁ་ཤས་ཡོད་རེད། དེ་འདི་ནང་ལོགས་ལ་ད་ལྟ་འདི་བདེ་བར་གཤེགས་པ་གཙོ་བོ་ཆེ་ལྷ་མོ་250་ཡོད་རེད། ལྷ་ཆེན་250། སྲིད་པ་250། གཤེན་རབ་250། ད་ཅི་ཞུ་བ་ནང་ལྟར་འདི་250། བདེ་གཤེགས་1001་གི་ཟེར་རེད། བདེ་གཤེགས་1000་གི་གཙོ་བོ་བཞི་དེ་འདི་རེད། བདེ་བར་གཤེགས་པ་གཙོ་བོ་བཞི། ད་འདི་ནི་ང་ཚོ་ཞུ་མ་དགོས་རེད། ངས་འདི་ནི་བོན་པོ་གི་ཁྲོ་བོ་གི་རེད། ཁྲོ་བོ་བཙོན་ཇ་ཁང་ཆེན་ཟེར་རེད། ཡི་དམ་རེད། འདི་ནི་སྟག་ལྷ་མེ་འབར་ཞུས་རེད། འདི་ཡང་ཡི་དམ་རེད། འདི་ཤེས་རབ་བྱམས་མ་ཟེར་རེད། བྱམས་མ་ཟེར་དུས་ཙ་ནི། འོ་ད་བྱམས་མ་ཞུས་རེད། མོ་རིགས་ཟེར་གོ་ར། འོ་དེ་འདྲ་ཅིག་རེད་དེ་ཡོད་རེད། འོ་ད་འདུག་དེ་འདྲ་འདྲ་བོ་རེད་དེ་ཡོད་རེད་ལ། དེ་ནི།